ད་འདི་བྱེད་པ་པོའི་རིག་གནས་ལྗོངས་ལྟ་བུ་ལ་མཚོན་པ་ཡིན་ན་བྱེད་པ་པོ་བྱེད་པ་རེད། བྱེད་པ་པོ་དེ་མིང་ལ་ཡ་ག་རེ་ཟེར་གི་རེད་ཟེར་ན། ད་དུས་ད་ལྟ་བའི་ལས་ཚིག་དེ་བེད་སྤྱོད་བཏང་ནས་སྦྱོང་བ་པོ་བཟོ་དགོས་པ་རེད། སྦྱོང་བ་པོ་ཞེས་བྱས་དུས་ད་ལྟ་བའི་ལས་ཚིག་ནས་ཚུར་བྲིས་དགོས་པ་དེ་དེ་ནས་བསླབ་དགོས་པ་རེད། སྦྱོང་བ་པོ་ཞེས་བྱེད་པ་པོའི་སྒྲ་བྱས། བྱེད་པ་པོའི་སྒྲ། ད་ལས་ཚིག་འདི་གི་བྱ་བའི་ཡུལ་གྱི་སྒྲ་དེ། དེའི་དུས་གསུམ་སྐུལ་ཚིག་ཅེས་པའི་དག་ཆ་བཞིའི་ནང་ནས་ག་ནས་བཟོ་དགོས་རེད་ཅེས་དྲི་བ་ཅིག་སླེབས་བྱུང་ན། དེའི་ལན་དེ་གཞི་ནས་བྱ་བའི་ཡུལ་གྱི་ག་སོགས་རེད། མ་འོངས་པའི་དག་ཆར་ཚུར་བཟོ་དགོས་རེད་ཟེར་ཡག་ཅིག་ངོ་འཕྲོད་པ་རེད། ད་བྱ་ཚིག་སྐོར་གཅིག་ལ་ཡ་ཞུས་ཚར་ན་རྐང་རྐང་གཅིག་གྱུར་གྱི་འགྲོ་ཡག་དང་རིགས་འགྲེ་སྟངས་གཅིག་པ་གཅིག་རྐྱང་འགྲོ་ཡག་རེད། སྦྱང་བྱ་ཅེས་བྱ་བའི་ཡུལ། སྦྱང་བྱ། ཅེས་བྱས་ད་འདི་བྱ་བའི་ཡུལ་གྱི་སྒྲ། དེ་ནས་བྱེད་པའི་ལས་ཟེར་ཡག་ཞོག་པ། ད་ང་རང་ཚོ་ཁ་ཚིག་བྱེད་འབྲེལ་ལས་ཚིག་ཞུས་པའི་སྐབས་དུ་བྱེད་པའི་ལས་ཟེར་དུས་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡག་དེ་རེད་ད། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡག་ཁོ་ཚུར་བསྡུས་པས་ན་བྱེད་པའི་ལས། བྱེད་པའི་ལས་ཟེར་ཡག་ཚུར་བསྡུས་པས་ན་བྱེད་ལས་ཟེར་ཡག་ཆགས་པ། ཡིན་དུས་ད་ད་ལྟ་བྱ་བ་ཁོ་རང་སྦྱོང་ཟེར་དུས་ཁོ་རང་གི་བྱེད་ལས་དེ་ལ་ད་སྦྱོང་བར་བྱེད་ཟེར་བཟོ་དགོས་པ་དེ་དུས་ད་བྱེད་ལས་དེ། དུས་ད་ལྟ་བའི་དག་ཆ་ནས་ཚུར་ལེན་བྱས། སྦྱོང་བར་བྱེད་ཅེས་འདུག་སེ་གྲུབ་པར་བྱེད་དགོས་པར་ད་སྦྱོང་བར་བྱེད། ད་ངས་དེ་ནས་མར་སྒྲ་རེ་རེ་བཟོས་ཡོང་དུས་སྒོ་ནས་འདི་དུས་གསུམ་ནས་དག་ཆ་ག་གི་ཐོག་ནས་ཚུར་བཟོ་འགྲོ་གི་འདུག་འདི་ཁྱེད་རང་ཚོ་ཕ་གིའི་སྒྲུང་དེ་ཡར་བྱེད་ད་དེའི་ཐོག་ནས་ཨ་ནི་གང་ག་གཅིག་གྱུར་བྱེད་ཐལ་ཡ་རེད། དེ་ནས་དེ་བྱ་བའི་ལས་ཟེར་དུས་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་ཆགས་ར། བྱ་བའི་ཡུལ་ལ་ཡོད་པའི་བྱ་བ་བྱ་བའི་གི་སྒྲ་ལས་ཚིག་དེའི་ཐོག་ནས་སྒྲུབ་པར་བྱེད་ཡོང་དུས་སྒོ་ནས་ད་ཅི་སྔོན་ལ་ཡ་བྱ་བའི་ཡུལ་ཁོ་རང་དུས་མ་འོངས་པའི་གི་དག་ཆ་ནས་ཚུར་སྒྲུབ་པར་བྱེད་ཡོང་དུས་སྒོ་ནས་ཨ་ནི་བྱ་ལས་ཁོ་རང་བྱ་བའི་ཡུལ་དང་འབྲེལ་བའི་གི་ཨ་ནི་བྱ་བ་ཞིག་སོང་ཙང་ད་བྱ་བའི་ཡུལ་ལ་ཡ་མ་འོངས་པའི་དག་ཆ་ནས་བྱ་ལས་ཁོ་རང་ད་དུས་མ་འོངས་པའི་དག་ཆ་ནས་ཚུར་སྒྲུབ་པར་བྱེད་དགོས་རེད། སྦྱང་བར་བྱ། སྦྱང་བར་བྱ་ཅེས་བྱས་འདུག་སེ་བྲིས་དགོས་རེད་ད། འདུག་སེ་བྲིས་དགོས་པ་རེད། དེ་ནས་འདི་དེ་འཚང་ཁ་རྒྱག་གི་བྱས་ཏེ་མ་སྤེལ་ནོ་འདུག་ཨོ་ཡ། འདུག་བྱས་ཏེ་ཁོས་ཡི་བ་འཚང་ཁ་རྒྱབ་བཞག་དེ་ནས་ད་བྱེད་ལས་མ་འོངས་པ་ཟེར་ཡ། ད་གང་མ་འོངས་པའི་གི་མ་འོངས་པའི་དོན་ལ་ཡང་གོ་ཡ་ཅིག་རེད། ད་བྱེད་ལས་ལབ་ཚར་དུས་སྒོ་ནས་འདིའི་སྒྲ་དེ་ལམ་རྐྱང་ཨ་ལས། མ་འོངས་པ་ལ་གོ་བའི་སྒྲ་གཅིག་དང་བྱེད་ལས་ལ་གོ་བའི་གི་སྒྲ་གཉིས་ཚུར་མཉམ་དུ་སྦྱར་དགོས་པ་རེད། བྱེད་ལས་ལ་གོ་བའི་སྒྲ་དེ་ག་རེ་ཆགས་ཟེར་ན། སྦྱོང་བར་ཟེར་ཡ་ཅིག་དེ། བྱེད་ལས་བྱེད་པའི་ལས་སྦྱོང་བར་ཟེར་ཡ་ཅིག་སླེབས་འདུག་ཨ། ད་བྱེད་ཟེར་ཡ་དེ་བྱེད་པ་པོ་ཁོ་རང་ལ་བྱེད་པ་པོ་ཁོ་རང་ལ་གོ་རྒྱུ་བྱས། ད་བྱེད་ལས་ཟེར་དུས་སྦྱོང་བར་ཟེར་ཡ་ཆགས་རེད། བྱས་ཙང་བྱེད་ལས་དང་ཨ་ནི་ག་ཟེར་དགོས་རེད། དུས་མ་འོངས་པ་གཉིས་ཀ་ལ་ཡང་གོ་བའི་གི་སྒྲ་རེད་བྱས། ད་དེ་ནས་དུས་ད་ལྟ་བའི་དག་ཆ་བྱེད་ལས་ཁོ་རའི་སྒྲ་དེ་བྲིས། སྦྱོང་བར། ད་འདི་དུས་མ་འོངས་པ་གོ་གི་མ་རེད། ད་དུས་མ་འོངས་པ་གོ་ཡ་ལ་ཡ་མ་འོངས་པ་གསལ་བྱེད་ཀྱི་སྒྲ་སྦྱོང་བར་འགྱུར་ཞེས་ལབ་བཤད་དུས་འདི་བྱེད་ལས་མ་འོངས་པ་ཡིན་གསུངས་པ་རེད། ད་བྱེད་ལས་མ་འོངས་པའི་སྒྲ། བྱེད་ལས་མ་འོངས་པའི་སྒྲ་དེ་དུས་ད་ལྟ་བའི་དག་ཆ་ནས་ཚུར་སྒྲུབ་པར་བྱས་སོང་ང་། དུས་ད་ལྟ་བའི་དག་ཆ་ནས་ཚུར་སྒྲུབ་པར་ད། ད་དུས་ད་ལྟ་བ་ཕ་གིའི་གང་ཡོད་དེ་བའི་དུས་ད་ལྟ་བའི་དག་ཆ་དེ་བྲིས་ཡ་རེད། དུས་ད་ལྟ་བ་ལ་དག་ཆ་ག་རེ་ཡིན་མིན་ཁོ་རང་དང་པོ་ཁོ་རའི་དུས་གསུམ་རྣམ་གཞག་དེའི་ཐོག་ནས་གསལ་ཡོང་དགོས་རེད་བ། ཨ་ནི་ཁོ་རང་ནི་ཡང་དུས་ད་ལྟ་བ་གསལ་པོ་བྱས་གོ་བར་བྱེད་ཡ་ལ་དུས་ད་ལྟ་བ་གསལ་བྱེད་ཀྱི་སྒྲ་ཞིག་བྲིས། སྦྱོང་བཞིན་བཞིན་ལབ་པ་ཙམ་གྱིས་ལམ་རྐྱང་དུས་ད་ལྟ་བ་ལ་གསལ་པོ་ཅིག་གོ་ཕྱིན་པ་རེད། དུས་ད་ལྟ་བ་ཡིན་པ་ད་ཐག་བཅད་ཐུབ་ཡག་ཅིག་ཨ་ནི་བོད་ཤེས་ཀྱི་བཞིན་ན་བཞིན་ཟེར་ཡག་གི་སྒྲ་དེ་གིས་གསལ་བར་བྱས་པ་རེད། གོ་སོང་། དེ་ཚོའི་རིགས་ལ་ཡང་ད་དུས་གསལ་བྱེད་ཀྱི་སྒྲ་ཟེར་གྱི་རེད། ད་ད་ལྟ་འདི་དེ་རྗེས་ཨའུ་ག་ཡ་དེ་ག་ཞུ་འགྱུར་ར་འགྱུར་ཟེར་ཡག་དེ་ཚོ་དུས་གསལ་བྱེད་ཀྱི་སྒྲ། མ་འོངས་པ་གསལ་བྱེད་ཀྱི་སྒྲ། ད་ད་ལྟ་འདི་རིགས་བྱས་ནས་དུས་ད་ལྟ་བ་གསལ་བར་བྱས་པ་རེད། གང་དུས་ད་ལྟའི་སྒྲ། ས་བ་ད་བ་ཡ་དེ་སྦྱར་ན་སྦྱོང་ང་སྦྱོང་ཟེར་ཡག་ཁོ་རང་དུས་ད་ལྟ་བའི་སྒྲ་རེད། ད་ཕ་རོལ་པོ་ལ་ཡ་འདི་དུས་ད་ལྟ་བ་ཡིན་པ་གསལ་པོ་ཅིག་མཚོན་ཡག་དོན་དག་ལ་ཨ་ནི་དུས་ད་ལྟ་བ་གསལ་བྱེད་ཀྱི་སྒྲ་ཞིག་སྦྱར་ཡོང་དུས་འདི་དུས་ད་ལྟ་བ་ཡིན་པ་ད་ཐེ་ཚོམ་མེད་པར་ཆགས་པ་རེད། གསལ་པོ་གོ་ཐུབ་པ་རེད། ཡ་ད་བྱེད་དུས་དུས་འདས་པའི་སྒྲ་དེ་གའི་དུས་མཚུངས་རིམ་མེད་ན་ཡོད་བསྡད་པ་ནང་བཞིན་བྱས་དུས་འདས་པ་ལ་ས་བ་ད་བ་ཡ་དེ་སྦྱང་ང་ས་སྦྱངས་ཞེས་བྲིས་འདུག་ཨ། འོ་ད་དེ་དུས་འདས་པའི་སྒྲ་དེ་རེད། ད་འདི་དུས་འདས་པ་ལ་ཡ་གསལ་པོ་ཅན་ཕ་རོལ་པོ་ལ་ཡ་གོ་བརྡ་འཕྲོད་པ་བྱེད་ཡ་ལ་ཡང་དུས་འདས་པའི་གསལ་བྱེད་སྒྲ་སྦྱངས་ཟིན་ཟེར་ཡ་ཞིག་བྱས་པས་ན་ཨ་ནི་དུས་འདས་པ་གསལ་བྱེད་སྒྲ་ཆགས་པ་གསལ་བར་གོ་བ་རེད། རྐང་ཁོ་རང་དུས་འདས་པའི་སྒྲ་ད་ག་རང་རེད། དུས་མཚུངས་དག་ཆ་མི་འདྲ་བའི་གི་ཐོག་ནས་དུས་འདས་པ་གོ་འགྲོ་བ་དེ། ད་ག་རེ་དང་ད་སྐུལ་ཚིག་བྱས་ཅན། ད་སྐུལ་ཚིག་སྒྲ་དེ་གའི་ཡོད་དེ་བ་ད་ག་ནང་བཞིན་རེད། དེ་གའི་བྲིས་བྱས་པ་དེ་སྐུལ་ཚིག་གི་སྒྲ་ག་རེ་བྲིས་འདུག་ ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་ས་སྦྱོངས་བྲིས་འདུག་ག། འདི་སྐུལ་ཚིག་གི་སྒྲ་བྱས། ད་འདི་སྐུལ་ཚིག་གི་དོན་ལ་ཡང་འཇུག་གི་ཡོད་པ་གསལ་པོ་ཅིག་གོ་ཡ་བྱེད་ཡ་ལ་སྐུལ་ཚིག་གི་གསལ་བྱེད་སྒྲ། སྐུལ་ཚིག་གསལ་བྱེད་ཀྱི་སྒྲ་ལ་ཡང་སྦྱོངས་ཤིག་བྱས་བྱས། རིག་གནས་སྦྱོངས་ཤིག་བྱས་བྱས། ད་ཤིག་ལབ་པ་ཙམ་གྱིས་ལམ་སང་འདིའི་གོང་ལ་ཡོད་བསྡད་པའི་བྱ་ཚིག་འདི་ཨ་ནི་སྐུལ་ཚིག་གི་སྒྲ་ཡིན་པ་གསལ་པོ་ཅིག་མཚོན་འགྲོ། གསལ་པོ་མཚོན་འགྲོ། ད་ད་ག་ནང་བཞིན་དགག་སྒྲའི་སྐུལ་ཚིག། སྐུལ་ཚིག་ཡིན་པ་གང་ཞིག་ལ་ཡང་། སྐུལ་བའི་གི་སྒྲ་ཡིན་པ་གང་ཞིག་ལ་ཡང་དེ་ལ་ཡང་དགག་སྒྲ་སྦྱར་ཡ། དགག་སྒྲ་སྦྱར་བའི་དེ་འདྲའི་བྲིས་ཚུལ་ཅིག་ཡོད་པ་རེད། ད་དེ་ལ་ཡང་དུས། ད་དེ་ལ་ཡང་དུས་ག་རེ་བྲིས་དགོས་རེད་ཟེར་ན། དེ་ལ་ཡང་ཟེར་ཡ་ལ་ཡང་ཁོ་རང་གཞུང་ནས་བཤད་དུས་ངོས་ནས་དུས་ད་ལྟ་བའི་སྒྲ། ངས་དང་པོ་འདི་བྲིས་རྒྱུ་མེད། དེ་ལ་ཡང་དུས་ད་ལྟ་བའི་སྒྲ་འདི་སྦྱར་དགོས་རེད་གསུངས་ཡ། དེ་དགག་སྒྲ་མ་མེ་མེ་མེ་དགག་སྒྲ་རེད། དགག་སྒྲ་རེད་བ། མ་མེ་མེ་མེ་དགག་སྒྲ་ཟེར་མ་བྱས། ད་རིག་གནས་མ་སྦྱོངས་ཞེས་ལབ་བཤད་དུས་སྒོ་ནས་འདུག་སེ་དུས་ད་ལྟ་བ་བྲིས་མ་གཏོགས་དེ་ལ་ཡང་སྐུལ་ཚིག་སྒྲ་དེ་བྲིས་མ་རེད། དེ་དུས་ད་ལྟ་བ་བྲིས་དགོས་རེད། ཅེས་མཁས་པའི་ད་ལྟ་ཁོ་རང་སྤྱིའི་མཁས་པ་ཁོ་རང་ཚོ་གསུང་སྲོལ་འདི་འདུག་འདི་འདུག། རིག་གནས་མ་སྦྱོངས། ད་ཕར་སྐུལ་གྱི་ཡིན་ན་ཨ་ནི་སྐུལ་བའི་སྒྲ་ལ་ཡང་སྦྱོངས་ཤིག་ཟེར་ཏེ་སྐུལ་ཚིག་སྒྲ་ཁོ་རང་བེད་སྤྱོད་བཏང་སྦྱོངས་ཤིག། དགག་སྒྲ་སྦྱར་བ་ཡིན་ན་མ་སྦྱོངས་ཞེས་མ་བྲིས་ཞེས་མ་ཟ་ཞེས་ལབ་དགོས་ཡ་དེ་ཚོ་དུས་ད་ལྟ་བའི་དག་ཆ་ནས་ཚུར་བྲིས་དགོས་པ་རེད། དུས་ད་ལྟ་བ་བྲིས། དགག་སྒྲ་སྦྱར་བའི་སྐུལ་ཚིག་དེ་དུས་ད་ལྟ་བའི་དག་ཆ་ནས་ཚུར་ལེན་པར་བྱེད་དགོས་རེད་ཅེས། ད་ད་ལྟ་དེ་ཁྱེད་རང་ཚོ་སྡེ་ཚན་གཅིག་གི་ཐོག་ནས་ངས་ངོ་སྤྲོད་ཞུས་ཡོད་རེད། ངོ་སྤྲོད་ཞུས་པ་རིག་གནས་སྦྱོངས་ལྟ་བུ་ལ་མཚོན་པས་ན་འདིའི་གི་འདིའི་ག་སོ་ལས་ཚིག་དབྱེ་བ་དགུ་དེ། བྲིས་ཤོག་ཟེར་ལབ་ཡིན་ན་དེ་ལ་ཡང་བྱེད་པ་པོ་ཡོད་རེད། བྱ་བའི་ཡུལ་ཡོད་རེད། བྱེད་ལས་ཡོད་རེད། བྱ་ལས་ཡོད་རེད། མ་འོངས་པ་དང་ད་ལྟ་བ་འདས་པ་ལ་སོགས་པ་དེ་ཚོ་ཚང་མ་ཡོད་བསྡད་པ་ནང་བཞིན་བྱས་ད་མི་བྲིས་དགོས་པ་རེད། ད་གང་ད་ང་ཚོ་འདིའི་དུས་གསུམ་དེ་ངེས་པ་བྱས་གལ་ཆེན་པོ་རེད། རེད་བ། འདིའི་དུས་གསུམ་དག་ཆ་ཅིག་ཤེས་པ་ཡིན་ན། དུས་གསུམ་དག་ཆའི་ཐོག་ནས་ཨ་ནི་གང་སོ་ལས་ཚིག་དབྱེ་བ་དགུ་ལྡན་གྱི་སྒྲ་བཟོ་རྒྱུ་རེད། ད་ཡིན་ནའི་རིམ་པས་དུས་གསུམ་མར་ཞུ་ཡག་སོང་ཙང་དུས་གསུམ་རིམ་པས་སྡེ་ཚན་སོ་སོའི་དུས་གསུམ་མཁྱེན་ཡོང་དུས་འདིའི་ཐོག་ནས་འདི་གང་སོ་རེད། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ག་རེ་ཡིན་མིན་སོ་སོས་ཅིག་ཞིབ་འཇུག་ཞུ་ན། དེའི་ནང་ནས་སྐྱེས་བུའི་རྩོལ་བཅས་བྱ་བ་རེད་དང་། སྐྱེས་བུ་མ་ཡིན་པའི་གི་རྩོལ་བཅས་བྱ་བ་རེད་དང་ཞིབ་འཇུག་ཞུ་ན། འོ་འདུག་བྱས་པའི་གི་ཐོག་ནས་ཨ་ནི་ལས་ཚིག་དབྱེ་བ་དགུ་ལྡན་སོ་སོའི་དཔེ་འདི་ཕ་གི་དཔེ་མཚོན་བྱེད་དེ་ཡ་དེ་ལས་ཚིག་དབྱེ་བ་དགུ་ལྡན་རེད་དང་མེད་དང་དགོངས་པ་བཞེས། ཨ་ནི་འདི་དུས་གསུམ་དག་ཆ་ངེས་པའི་ཐོག་ནས་སྒྲ་དེ་བཟོ་འགྲོ་ཡ་རེད། ད་དེ་ནང་བཞིན་གཅིག་གྱུར་རེད། གཅིག་གྱུར་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ད་བྱ་ཚིག་གཅིག་གི་ཐོག་ནས་ཡང་གཅིག་ཞུ་ཁ་བྱས་པ་ཡིན་ན། ད་དེ་རིག་གནས་སྦྱོངས་ཟེར་ཡ་ཅིག་རེད་བ། ད་དེ་ནས་ཤིང་ཏོག་ཟ་ཟ་ཞེས་དང་། ཤིང་ཏོག་ཟ་ཟེར་ཡ་དེའི་བྱ་ཚིག་དེ། ད་སྐྱེས་བུའི་རྩོལ་བཅས་ཀྱི་བྱ་བ། ད་བཀྲ་ཤིས་ཀྱིས་ཤིང་ཏོག་ཟ་ཟེར་ན་སྐྱེས་བུའི་རྩོལ་བཅས་ཀྱི་བྱ་བ་བྱས། ཡང་སྤྲེའུ་ཡིས་ཤིང་ཏོག་ཟས་པས་ན་སྐྱེས་བུའི་རྩོལ་བཅས་བྱ་བ་མ་རེད་བ། སྤྲེའུ་གིས་ཤིང་ཏོག་ཟ་གི་རེད། སྐྱེས་བུའི་རྩོལ་བཅས་བྱ་བ་མ་རེད་ད། ད་བྱེད་པ་པོ་ཨ་ལས་སྐྱེས་བུ་ཡིན་པས་སྐྱེས་བུ་ལ་བྱ་བའི་དབང་དུ་བྱས་རྗེས་བཀྲ་ཤིས་ཀྱིས་ཤིང་ཏོག་ཟ་ཟེར་ལབ་ཡོང་དུས་ད་ག་སོ་རེད། སྐྱེས་བུའི་རྩོལ་བཅས་བྱ་བ་ཡིན་པ་གང་ཞིག་ལ་བྱེད་འབྲེལ་ལས་ཚིག་རེད། ད་ཨ་ལས་འདི་སྐྱེས་བུའི་རྩོལ་བཅས་བྱ་བ་ཡིན་པ་གང་ཞིག་ལ་བྱེད་འབྲེལ་ལས་ཚིག་རེད་ཟེར་དུས་ད་དེ་ལ་ཡང་ལས་ཚིག་དབྱེ་བ་དགུ་ཡོད་པ་ཅིག་ད་ཨ་ཅང་ཅང་རེད། ལས་ཚིག་དབྱེ་བ་དགུ་བཤད་རྒྱུ་ཡོད་པ་ད་ཁོ་གཞི་བཞག་བྱས། ད་ལས་ཚིག་དབྱེ་བ་དགུ་བཤད་པ་བྱེད་པ་ལ་ཨ་ལས་འདི་ཟ་ཟེར་ཡག་གི་དུས་གསུམ་དེ་ཤེས་དགོས་ཀྱི་འདུག་སོ་སོས་མ་ཤེས་ནས་ཕ་གིའི་དག་ཡིག་དང་དུས་གསུམ་རིས་མེད་དག་ཡིག་ལ་སོགས་པ་ག་པར་ཡིན་ནའི་ལྟ་རྒྱུ་ཡོད་རེད། ཨ་ལས་དེ་འདྲས་ཅིག་དཔེ་བརྗོད་ཐོག་ནས་ཅིག་ལས་ཚིག་དབྱེ་བ་དགུ་ཅིག་བྲིས་དགོས་བསམ་གྱི་འདུག་ན་དེའི་དུས་གསུམ་གྱི་དག་ཆ་དེ་ངེས་ཀྱི་མེད་ན་ལམ་རྒྱང་ཨ་ལས་སྔོན་ལ་ཡ་ཁ་ཐུག་དེ་དཀའ་ངལ་ཞུ་འདི་སེལ་ཐབས་ལ་ཡ། དག་ཡིག་དེ་ཚོ་སྔོག་བྱས་དེ་དུས་གསུམ་དུ་ངེས་པ་བྱས་ཀྱི་ཚུར་ནས་དེ་ནས་ཚུར་སྒྲ་ཚུར་གྲུབ་པར་བྱས་དང་། གང་ཡིན་ཟེར་ན་ང་རང་ཚོ་བྱ་ཚིག་མང་པོ་ཅིག་ཞལ་ནས་གསུང་ཐུབ་ཀྱི་ཡོད་རེད། བྱ་ཚིག་མང་པོ་ཅིག་བྱ་ཚིག་ཡོད་ཚད་ལུས་ཀྱི་རྣམ་འགྱུར་དང་འགུལ་སྐྱོད་བཏང་པའི་རྣམ་འགྱུར་ཚང་མ་ལོག་ང་ཚོས་ཀྱི་ཞལ་ནས་མར་གསུང་གི་ཡོད་རེད། རེད་དེ་ལས་དེ་དུས་གསུམ་དག་ཆ་མཁྱེན་གྱི་ཡོད་མ་རེད། མཁྱེན་མེད་དུས་སྒོ་ནས་དེ་འདྲའི་ཕ་གིའི་སྦྱོང་བརྡར་གནང་པའི་སྐབས་དུ་དུས་གསུམ་ཤེས་ན་ལྷ་ར་རེད། མ་ཤེས་པ་དེ་སོ་སོའི་དག་ཡིག་ནང་བཙལ་དགོས་རེད་མ་གཏོགས་ངས་ཤེས་ཀྱི་མེད་ཕར་གཡུག་ཚུར་གཡུག་བྱེད་ཀྱི་བསྡད་པས་ན་ཤེས་པ་གཅིག་གཉིས་ཅིག་ལས་ཨ་ལོག་རྒྱབ་ཅིག་བསྡད་དོན་ཡོང་ཡ་ཡོད་མ་རེད་བ། འོ་འདུག་ཟེར་ནས་ད་འདི་མ་འོངས་པར་བྱས་ན་ཨ་ལས་དུས་དག་ཡིག་ལ་ངས་ཅིག་བལྟས་པས་ཨ་ལས་ད་འདི་མ་འོངས་པ་དེ་བོ་ཟ་རེད་ཤག་ཡ་ཡ་ཁ་ལག་བཟོ་ཟེར་ཡ་ད་ཅིག་ཟ་བའི་མ་འོངས་པ་དེ་བོ་ཟ་ཟ་རེད་ཤག་འདི་ད་ལྟ་བ་དེ་ངས་དག་ཡིག་ནས་ཅིག་སྔོག་པའི་དེ་ཟ་གཅིག་པོ་རེད་ཤག་ཨ་ལས་ད་ཟ་དེ་དུས་ད་ལྟ་བ་རེད་ཤག་ཨ་ནི། ད་དུས་འདས་པ་ག་རེ་འདུག་བལྟས་དུས་ཟ་ན་རོ་ཟོས་ཟ་ཟོས་ཅེས་བྲིས་ཤག་ཁ་སྐད་ཀྱི་འགྲོས་དང་བསྟུན་པ་ཡིན་ན་ཨ་ནི་བོ་ཟ་ཟ་ཟས་ཟས་ལབ་ཀྱི་རེད་རོ། སྐད་ཀྱི་འགྲོས་དང་བསྟུན་པ་ཡིན་ན་ཁ་ལག་ཟས་པ་ཡིན། ཤིང་ཏོག་ཟས་པ་ཡིན་ཅེས་བྱས་ཨ་ནི་སྐད་ཀྱི་འགྲོས་དང་བསྟུན་བྱས་བོ་ཟ་ཟ་ཟས་ཟས་བེད་སྤྱོད་བཏང་གི་རེད། སྤྱིར་བཏང་ཁོ་རང་གི་ཐོབ་ཐང་དུ་མ་སོ་ཅིག་དུས་འདས་པའི་གི་ལས་ཚིག་དེ་ཟ་ན་རོ་ཟོས་ཟ་ཟོས་དེ་རེད། ད་བྱས་ཙང་ད་དེ་སྐུལ་ཚིག་རེ་ག་རེ་ཡིན་པ་ན་བསམ། ག་རེ་ཡིན་པ་ན་བསམ་བྱས་ཕ་གིའི་དུས་གསུམ་རེ་མིན་ལ་སོགས་པ་ཕ་གིའི་ད་ཡིག་སྔོན་འགྲོའི་གི་ཨ་ལས་འདི་རེད་ཤག་ཟ་ན་རོ་ཟོ་ཟེར་དེ་སྐུལ་ཚིག་ལབ་ཤག་ཨོ་ད་ཟ་བའི་གི་དུས་གསུམ་སྐུལ་ཚིག་དེ་བྱས་པ་ངས་ད་ཆ་ཤེས་སོང་། ད་འདིའི་གི་ལས་ཚིག་དབྱེ་བ། འདི་ལས་ཚིག་འདིའི་ལས་བྱ་ཚིག་འདིའི་ཐོག་ནས་ལས་ཚིག་དབྱེ་བ་དགུ་ཞིག་བཟོ་དགོས་འདུག་བསམ་པའི་གི་བསམ་བློ་བཏང་རྗེས་ཨ་ནི་བྱེད་པ་པོ་བཟོ་དུས་ད་ག་ནས་བཟོ་དགོས་རེད། བྱེད་པ་པོ་བཟོ་དུས་ད་དུས་ད་ལྟ་བའི་སྒྲ་ནས་བཟོ་དགོས་རེད་བ། ཟ་བ་པོ་བཟོ་དགོས་རེད་ད། དེ་མ་གཏོགས་གཞན་དག་འགྲོ་གི་བསྡད་པ་ན་དེས་ཟ་རེད་དེས་ཟ་རེད་རེད་དོ། བྱས་ཙང་བྱེད་པ་པོའི་སྒྲ་བཟོས་དུས་ཁོ་ནམ་ས་ད་འདི་དུས་ད་ལྟ་བ་ནས་སྤྲད་དོ་ཨ། དེ་རྗེས་དེ་ནས་ཤེས་ཀྱི་ཟ་བ་པོ་དེ་འདི་བེད་སྤྱོད་བཏང་བ་རེད། དེ་ནས་བྱ་བའི་ཡུལ་གྱི་སྒྲ་དེ་སྦྱང་བྱ་ཟེར་ལབ་པ་ནང་བཞིན་མ་འོངས་པའི་དག་ཆ་ཁྲིད་དོ་ཨ། མ་འོངས་པའི་དག་ཆ་ཁྲིད་དུས་ད་དེ་ལ་ཡང་ཟ་བྱ་ཟེར་འདི་ཁྲིད་དགོས་རེད་བ། ཁོ་རང་ཚིག་གྲོགས་ག་རེ་ཡིན་པ་གཅིག་པ་གཅིག་རྐྱང་བྲིས་ཡ་རེད་ད། བྱ་ཚིག་ཁོ་རང་མི་འདྲ་བསྒྱུར་ཕྱིན་པ་མ་གཏོགས་ཚིག་གྲོགས་དེ་རོགས་པ་ག་རེ་འདུག་ནས་གཅིག་པ་གཅིག་རྐྱང་བྲིས་འགྲོ་ཡ་རེད། ཟ་བྱ། ད་དེ་ནས་བྱེད་པའི་ལས་ཀྱི་སྒྲ་ཅིག་བཟོ་དགོས་དོན་དག་ཆ་ག་རེ་བཟོ་དགོས་དོན་དེ་གཞི་བཅོལ་ཏེ་དེ་དུས་ད་ལྟ་བ་ནས་བཟོས་ཤག་དུས་ད་ལྟ་བ་བཟོ་དགོས་ན་ཨ་འདི་བྲིས་བྱས་ཟ་བར་བྱེད། ཅེས་ཟ་བར་བྱེད། ཚིག་གྲོགས་ད་ག་རང་འགྲོ་རྒྱུ་རེད་ད། ཟ་བར་བྱེད་ཅེས་བྲིས་ཡ་རེད། ད་ག་ནང་བཞིན་ད་བྱ་བའི་ལས་བྲིས་ཤོག་ཟེར་ན་འདི་བྱ་བའི་ལས་ཀྱི་དག་ཆ་ག་ནས་བྲིས་འདུག་ཟེར་ཡོང་དུས་སྒོ་ནས་ད་དེ་དུས་མ་འོངས་པ་ནས་བྲིས་ཤག་ད་འདི་མ་འོངས་པ་ག་རེ་འདུག་བོ་ཟ་ཟེར་ཤག་ཟ་བར་བྱ་ཅེས་བྲིས་ཤག་རེད་ད། ད་ག་ནང་བཞིན་བྱས་ད་འདི་བྱེད་ལས་མ་འོངས་པའི་སྒྲ་ཞིག་བཟོས་ཡོང་དུས་སྒོ་ནས་བྱེད་ལས་མ་འོངས་པ་ལ་ག་རེ་སྤྲད་འདུག་ད་འདི་ཞིབ་འཇུག་བྱས་ཡོང་དུས་སྒོ་ནས་དུས་ད་ལྟ་བའི་དག་ཆ་བྲིས་ཤག་འདི་ལ་ཡང་བར་འགྱུར་ཟེར་ཡག་ཅིག་བྲིས་ཤག་ད་འདི་ངེད་ཀྱི་དུས་མ་འོངས་པའི་ད་ཟ་བའི་དུས་མ་འོངས་པ་དེ་སྤྲད་བྱས་དེ་ད་ག་རང་བཞག་བྱས་ན་གཅིག་པ་རེད་ཤག་གཅིག་པ་རེད་ཤག་བསམ་པའི་གི་ཐུགས་ལ་བཞག་བྱས་དུས་ད་ལྟ་བའི་དག་ཆ་ཟ་བར་འགྱུར། ཟ་བར་འགྱུར་ཅེས་བྲིས་ཡ་རེད་ད། ད་ག་ནང་བཞིན་ད་དུས་ད་ལྟ་བའི་དག་ཆ་ག་རེ་མེད་ད་ག་བསལ་བཞག་པ་རེད། དུས་འདས་པའི་དག་ཆ་ག་རེ་མེད་དེ་བསལ་བཞག་པ་རེད། དེ་གཉིས་ག་རེ་བྱས་ནས་ཁྱད་མི་འདུག་ཁྱད་ཡོད་མ་རེད་གོ་བྱུང་ང་། དུས་འདས་པའི་དག་ཆ་དེ་བསལ་བ་རེད། ཨ་ནི་ད་སོ་སོའི་མཐའ་ལ་ཡ་སྐུལ་ཚིག་གསལ་བྱེད་ཀྱི་སྒྲ་སྦྱར་བ་ཡིན་ནའི་འགྲིག་གི་རེད། མ་སྦྱར་བའི་ཁ་ས་སྐུལ་ཚིག་སོ་སོའི་དུས་གསལ་བྱེད་སྒྲ་སྦྱར་བ་ཡིན་ནའི་འགྲིག་གི་རེད། མ་སྦྱར་བ་ཡིན་ནའི་འགྲིག་གི་རེད། གང་ལྟར་སྦྱར་བ་ཡིན་ན་ཚུར་བལྟས་ཚེ་ཁ་གསལ་རུ་འགྲོ་གི་རེད། སྤྱིར་བཏང་དེ་ཚོ་རྐང་གཙོ་བོ་གསལ་བྱེད་ཀྱི་སྒྲ་དེ་ཚོ་བེད་སྤྱོད་ག་བ་ལ་བཏང་དགོས་རེད་ཟེར་ན། དུས་གསུམ་གཟུགས་མི་འགྱུར་བའི་ལས་ཚིག་མང་པོ་ཞིག་གླེང་དགོས་པ་རེད། དུས་གསུམ་ཀ་དག་ཆ་གཅིག་པ་གཅིག་རྐྱང་བྲིས་དགོས་ཡ་དེ་འདྲའི་མང་པོ་ཞིག་གླེང་དགོས་པ་རེད། དེ་གླེང་ཡོང་དུས་ཁོ་ན་མ་འོངས་པའི་གི་སྒྲ་ཡིན་དང་ད་ལྟ་བའི་སྒྲ་ཡིན་ཁོ་རང་བྱ་ཚིག་གི་དག་ཆའི་ཐོག་ནས་ངོ་འཕྲོད་ཡ་ཡོད་མ་རེད། གང་ཡིན་ཟེར་ན་མ་འོངས་པ་ཡི་གཅིག་པ་རེད། སྤྱིར་ན་དཔེར་ན་ཆ་བཞག་ན་ཕྱག་ཏུ་བཞེས་ལབ་ཡིན་ན། ཞལ་ལག་བཞེས་བྱས། ཞལ་ལག་བཞེས་བྱས་ཕྱག་ཏུ་བཞེས་པ་ཟེར་ཡ་ཅིག་ན་བཟའ་བཞེས་པ་ཟེར་ཡ་ཅིག་ལབ་དགོས་ར། ཕོ་བོ་ཤ་འགྲེང་པོ་བཞེས་ས་བཞེས། ད་དེ་དུས་གསུམ་དག་ཆ་གཅིག་པ་གཅིག་རྐྱང་སོང་ཙང་ཨ་ནི་མ་འོངས་པའི་འདི་མ་འོངས་པ་རེད་ཟེར་མ་རེད། མ་འོངས་པ་ལ་གོ་བ་ལ་ག་རེ་བྱེད་དགོས་རེད་ཟེར་ན་མ་འོངས་པ་གསལ་བྱེད་ཀྱི་སྒྲ་ཅིག་སྦྱར་བྱས་ཨ་ནི་བཞེས་རྒྱུ་ཟེར་བྲིས་དགོས་རེད། དུས་ད་ལྟ་བ་གོ་བ་བྱེད་ཡ་ལ་དུས་ད་ལྟ་བ་གསལ་བར་བྱེད་པའི་སྒྲ་ལ་ཡ་བཞེས་བཞིན་ནི་ཟེར་ཡ་དང་དུས་འདས་པ་ཕར་གོ་བ་བྱེད་ཡ་ལ་ཨ་ནི་བཞེས་ཟིན་བྱས་བྱས་དེ་ཚོ་རྐང་ད་དུས་གསལ་བྱེད་ཀྱི་སྒྲ་དེ་ཚོ་དུས་གསུམ་གཟུགས་མི་འགྱུར་བའི་ལས་ཚིག་རིགས་ལ་ཡ་རྐང་ད་བེད་སྤྱོད་བཏང་ཡ་གཙོ་བོར་དེ་ཆགས་རེད། ཡིན་ནའི་ལས་དུས་གསུམ་གཟུགས་འགྱུར་བའི་ལས་ཚིག་ལ་བེད་སྤྱོད་བཏང་བས་ནས་ཁོ་རང་བྱ་ཚིག་གི་ངོ་བོ་ག་རེ་ཡིན་མིན་དེ་གསལ་ཁ་དོད་དུ་བཏང་འགྲོ་གི་འདུག་ཨ། གསལ་ཁ་དོད་དུ་འགྲོ་གི་རེད། འོ་ཡང་ད་སྐུལ་ཚིག་གི་སྒྲ་ཡི་ད་ག་རེ་བི་གའི་གསལ་བསྡད་པའི་གི་སྐུལ་ཚིག་ཟ་ན་རོ་ཟོ་དེ་རེད། འདི་ལ་སྐུལ་ཚིག་གསལ་བྱེད་ཀྱི་སྒྲ་བྱས་པ་ན་ཟོ་ཞིག་ཅེས་བྱས། འོ་མཐའ་མེད་ཡི་གེ་སོང་ཙང་སྐུལ་ཚིག་གསལ་བྱེད་ཀྱི་སྒྲ་མི་འདྲ་མི་འདྲ་བྲིས་དགོས་ཀྱི་རེད་ད། ཡང་ད་ལྟ་དེའི་སྐུལ་ཚིག་གསལ་བྱེད་ཀྱི་སྒྲ་ལ་ཡང་ཤིག་བྲིས་ཡོད་རེད། ཕ་གིར་ཞིག་བྲིས་ཡོད་རེད། ཁོ་ཅིག་ཕྲད་རང་ཉིད་ངོ་བོ་འགྱུར་ཡ་དེ་རྗེས་འཇུག་དབང་གིས་རེད་བ། རྗེས་འཇུག་མི་འདྲ་བའི་དབང་གིས་རྗེས་འཇུག་དེའི་མཐའ་མ་དེ་ས་ཅིག་ཡོད་ཙང་ཤིག་ཟེར། ཕ་གིར་རྗེས་འཇུག་མེད་པའི་མཐའ་མེད་ཡི་གེ་སོང་ཙང་ཞིག་ཟེར་བྱས་སླེབས་སོང་ང་། དེ་ང་རང་ཚོ་ལེགས་བཤད་ལྗོན་དབང་ཟེར་ནས་སུམ་ཅུ་པའི་གཞུང་ནས་ཚར་ཚར་རེད། དེའི་མཐའ་ལ་ཡ་ཤིག་དང་ཞིག་དང་དེ་ཚོ་ག་རེ་ག་རེ་སྦྱར་དགོས་མེད། རྗེས་འཇུག་སྟབས་བསྟུན་ག་རེ་བྱེད་དགོས་མེད་དེ་སུམ་ཅུ་པའི་གཞུང་ནང་བཤད། ལེགས་བཤད་ལྗོན་དབང་ནང་གསུངས་ཡོད་རེད་བ། ག་རེ་གསུངས་ཡོད་རེད་ཟེར་ན། ཚིག་ཕྲད་ཞིང་སོགས་ང་ན་མ། འ་དང་ར་ལ་མཐའ་མེད་རེད་འདུག་ན་ཞིང་ཞེས་ཞེའོ་ཞེ་ན་སྦྱར་ཤོག་རྗེས་འཇུག་ག་ད་བ་དང་ད་དྲག་འདུག་ན་དེ་ལ་ཡ་ཅིང་ཅེས་ཅེའོ་ཅེ་ན་སྦྱར་ཤོག་རྗེས་འཇུག་ས་འདུག་ན་དེ་ལ་ཤིང་ཤེས་ཤེའོ་ཤེ་ན་འདི་སྦྱར་ཤོག་ཅེས་གསུངས་དང་། འོ་དེ་ནང་བཞིན་ཅིག་འགྲོ་དགོས་པ་རེད་ད། འོ་དེ་ཚོའི་རིགས་དེ་འདུག་འདི་ནང་བཞིན་ཅིག་འགྲོ་དགོས། འོ་འདུག་བྱས་བྱས་ད་ཁྱེད་རང་ཚོ་ཐུགས་ལ་བཞག་གནང་བྱས། གང་ལྟར་འོ་ཕ་གིའི་སྐྱེས་བུའི་རྩོལ་བཅས་ཀྱི་བྱེད་འབྲེལ་ལས་ཚིག་གི་རིགས་སུ་གཏོགས་པ། བྱེད་འབྲེལ་ལས་ཚིག་རིགས་སུ་གཏོགས་པ་ཚང་མ་ལ་ད་ལས་ཚིག་དབྱེ་བ་ དགུ་ལྡན་བཤད་རྒྱུ་ཡོད་པ་དེ་སོ་སོའི་ཐུགས་ལ་ངེས་པ་ན། ལས་ཚིག་དབྱེ་བ་དགུ་སོ་སོ་གི་སྒྲ་བཟོས་པའི་ཁ་ཐུག་ལ་ཨ་ནི་ལས་ཚིག་ད་གའི་གི་དུས་གསུམ་དེ་མ་ཚར་ཞིག་ངེས་པ་ན། དེ་ངེས་པ་གནང་བྱས་སྒྲ་སོ་སོ་བཟོས་པའི་ཁ་ཐུག་ལ་ཡང་དུས་ག་ནས་ཚུར་སྒྲུབ་པར་བྱེད་དགོས་ཀྱི་མེད། སྒྲུབ་པར་བྱེད་དགོས་མེད། སོ་སོས་དེ་ཁོ་ཅིག་གཞི་བཞག་ས་བྱོས་པར་དེའི་ཐོག་ནས་ཆ་རྐྱང་མ་ཅིག་རིགས་འགྲེ་བཏང་བྱས་བྲིས་པས་ན། ད་ལྟ་ངས་དཔེ་མཚོན་གཅིག་སྤྲད། ད་དེ་ནང་བཞིན་ཅིག་ཁྱེད་རང་ཚོ་སོ་སོའི་ཅིག་གཞན་ནས་མར་གསུངས་ཤེས་པའི་བྱ་ཚིག་རྣམ་པ་མང་པོ་ཅིག་ཐོན་དགོས་རེད། དེ་ཚོ་སྐྱེས་བུའི་རྩོལ་བཅས་ཀྱི་བྱེད་འབྲེལ་ལས་ཚིག་རེད་དམ་མེད་དམ་གཞི་བཅོལ། དེ་འདྲས་ཅིག་རེད་མི་འདུག་ན་དེ་འདྲས་ཅིག་ཡིན་པ་ཅིག་དེ་འདྲས་ཅིག་ཡིན་བསྡད་པ་ཅིག་སོ་སོས་མར་ཅིག་གསུང་ཐུབ་ཡག་འབད་བརྩོན་ན། དེ་གསུངས་པའི་ཐོག་ནས་དེའི་དུས་གསུམ་དེ་རྩད་བཅད། དུས་གསུམ་རྩད་ཆོད་པའི་ཐོག་ནས་དུས་གསུམ་འདིའི་ཐོག་ནས་འདི་དབྱེ་བ་དགུ་ལྡན་གྱི་སྒྲ་འདུག་བྱས་བྱས་སྦྱོང་བརྡར་ནང་གི་བཟོས་པས་ནི་བརྗེད་ཡག་ཡོད་མ་མཁྱེན་བྱུང་ཨ། འདུག་འདུག་བྱས་ཕ་གིའི་ཅིག་སྒྲུབ་ནང་བཞིན་ཅིག་ཉན་བྱས་ཨ་ལས་འོང་ཡིན་པ་རེད་བསམ་བཞག་ཤེས་ན་སང་ཉིན་ཕལ་ཆེར་ཤུལ་རིགས་མེད་པ་ཆགས་ཀྱི་རེད།